བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བསྟན་འཛིན་བློ་གྲོས་ལགས་བཀྲ་ཤིས་བདེ་ལེགས། བསོད་ནམས་རྡོ་རྗེ་བཀྲ་ཤིས་བདེ་ལེགས། ཁྱེད་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་གཟའ་སྤེན་པ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ད་དེ་རིང་རྣམ་པ་ཚོ་ད་གང་ལྟར་མི་བརྒྱད་དགུ་ཅིག་འདུག་ཏོག་ཙམ་ཅིག་སླེབས་སོང་ན་ཨ་ནི་ངས་ཀྱི་དུས་ཚོད་ཐུང་ཐུང་ཅིག་ལེན་ནས་ང་སྐད་ཆ་བཤད་དགོས་བསམ་སོང་། ཨ་ནི་ངས་ཀྱི་ངོ་དེབ་གྲོགས་པོ་ཚང་མ་ལ་འདི་ཅིག་ཞུ་ཡ་ཡིན། ང་ལ་ད་DM, direct message, text message ག་ས་འདི་ནང་ལ་ཐད་ཀར་དཔེ་མང་པོ་ཡོང་གི་འདུག་ཨ་ནི་དགོངས་དག་ཚང་མ་ལ་ལན་རྒྱག་ཐུབ་མི་འདུག་དུས་ཚོད་འདང་གི་མི་འདུག་ཨ་ནི་ཚང་མ་ལ་དགོངས་འགལ་མེད་པ་ཞུ་ཡ་ཡིན་རོ། དང་པོ་དེ་ལ་ཨ་ནི་ཚང་མས་ཀྱི་འདི་འདྲའི་ད་ཞོགས་ཀས་ཅིག་morning wishes འདྲ་བོ་དང་དེ་ནི་གནད་འགག་གནས་ཚུལ་དེ་འདྲ་འདུག་ཚང་མ་ལྟ་ཐུབ་མི་འདུག་ཨ་ནི་རྣམ་པ་ཚོ་ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ་རོ། ཐུགས་ཁུར་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། གྲོགས་པོ་ཚང་མ་ལ་ཨ་ནི་འདི་འདྲའི་དམིགས་བསལ་གྱི་མེ་སེ་ཇི་བཏང་དེ་ཡིན་དུས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལན་རྒྱག་ཐུབ་མི་འདུག་ཨ་ནི་འདི་འདྲའི་ག་ལ་བར་ད་དུས་ཚོད་ལྕོགས་གི་མི་འདུག་འདི་སྒང་ལ་ངས་ཀྱི་ད་དེང་སང་ངས་ང་རང་འདི་འདྲའི་པྲོ་ཇེཀ་འདི་འདྲའི་བཟོས་འདི་འདུག་སྒང་ལ་ཁག་པོ་འདྲ་བོ་ཅིག་འདུག་དུས་ཚོད་འདང་གི་མི་འདུག་ད་ད་རིང་འདི་སྐར་མ་5་ཅིག་སྐད་ཆ་བཤད་ཡ་ཡིན། རྒྱུ་མཚན་འདི་གང་ཡིན་ཟེར་ན་ད་ང་ད་ལྟ་མི་ཁ་ཤས་ཅིག་གིས་འདི་འདྲའི་ཁོ་རང་ཚོ་སེམས་འཚབ་ཅིག་བྱས་ཨ་ནི་འདི་སྐད་ཆ་དྲིས་འདུག་འདི་ག་རེ་རེད་ཟེར། ད་ལྟ་ཨ་རི་ལ་འདི་སེན་སས། Tibetan American རོ། སེན་སས་དེ་ག་རེ་རེད། ག་རེ་བྱེད་ཡ་རེད། འདི་འདི་འདྲ་སྐད་ཆ་བཤད་ཀྱི་འདུག་རོ། ཨ་ནི་ད་འདི་ཨ་ནི་འདི་དམིགས་བསལ་གྱི་ད་ལྟ་ང་ཁ་སང་ནོར་བཟང་ལགས་ཀྱིས་འདི་འདྲ་འབྲེལ་བ་བྱས་སོང་ཅིག་དེ་གི་ད་ད་རིང་ངས་སྐར་མ་5་ཞིག་དུས་ཚོད་འདི་བྱེད་ཀྱི་ཡིན། སེན་སས་ལབ་ཡ་འདི་ང་ཚོས་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་ལྟ་ཨ་རི་ན་བསྡད་མཁན་བོད་མི་ཚང་མ་ཨ་ནི་ད་ལྟ་འདི་མི་འབོར་གྲངས་བཤེར་ལབ་ཀྱི་རེད་བ། འདི་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད། ད་འདི་དཔེ་གལ་ཆེན་པོ་རེད། ཨ་ནི་འདི་གི་ང་ཚོ་ད་ལྟ་ལ་ཁེ་ཕན་ག་རེ་ཡོད་རེད་ལབ་པ་ཡིན་ན་སེན་སས་འདི་གི་སེན་སས་འདི་གཞུང་གི་ཕེ་ཌ་རལ་གཞུང་རོ། དབུས་གཞུང་གི་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན་མི་འབོར་གྲངས་བཤེར་འདི་བྱེད་དགོས་དེ་རྒྱུ་མཚན་ཁག་གཉིས་གསུམ་ཅིག་ཡོད་རེད། ཨ་ནི་གལ་ཆེ་ཤོས་འདི་ག་རེ་ཆགས་ཀྱི་ཡོད་རེད་ལབ་ན་ང་རང་ཚོ་གི་མི་རིགས་རོ། མི་རིགས་འདི་ཨ་ནི་ཅིག་སྤྱི་ཚོགས་ག་ཚད་ཡོད་མེད་གྲངས་ཀ་མང་ཉུང་འདི་གི་ཐོག་ལ་ཁྱད་པར་ག་རེ་འགྲོ་གི་རེད་ལབ་ན་ང་ཚོ་ལ་མཐུན་རྐྱེན་སྦྱར་ཡའི་ཁྱད་པར་གཅིག་འགྲོ་གི་རེད། མ་འོངས་པ་ལ་མངའ་སྡེ་ག་པར་བསྡད་ཡོད་ན་འདི་ནང་ལ་གི་ཨ་ནི་གཞུང་ཞབས་ཀྱི་ལས་ཀ་བྱེད་མཁན་འདི་འདྲ་ཡིན་ན་གི་རྐུབ་བཀྱག་ཡིན་ན་བི་རག་གི་ཡོད་རེད། ཐོབ་ཐང་རག་གི་ཡོད་རེད། ཨ་ནི་ཅིག་ག་ལབ་དགོས་རེད། ད་སྲིད་དོན་གྱི་རྩོད་ཡ་ག་རེ་ཐོག་ལ་ད་ང་རང་ཚོ་ལ་ང་རང་ཚོ་རིག་གཞུང་ལ་བོད་པའི་གི་ཨ་ནི་ད་དཔེར་ན་བོད་ཡིག་བསླབ་དགོས་ཡོད་ལབ་ན་རེད། ཕ་གི་ལ་བོད་ཡིག་ལེང་གུ་ཨེཇ་དགོས་ཡོད་ལབ་ན་རེད། ཡང་ང་རང་ཚོ་གི་སྤྱི་ཁང་འདི་ནང་ལ་མཐུན་རྐྱེན་ད་ཅེ་རི་ཊི་དཔེ་མང་པོ་ཡོད་རེད། ཨ་རི་ནང་ལ་ཅེ་རི་ཊི་སྐད་གྲགས་ཆེན་པོ་དཔེ་མང་པོ་ཡོད་རེད། འདི་ཚོ་གི་མཐུན་རྐྱེན་སྦྱར་ཡ་དང་ཨ་ནི་དབུས་གཞུང་གི་ཐོབ་ཐང་ཁོ་རང་ད་ཅིག་རྩད་རྒྱབ་མ་དགོས་པའི་ཐོག་ནས་མི་འབོར་ལ་དཔག་པའི་གི་ཐོབ་ཐང་སྤྲད་ཀྱི་ཡོད་རེད། ཨ་ནི་ཐོབ་ཐང་ལ་དཔག་པའི་དབང་ཡོད་རེད། དབང་ཆ་ཡོད་རེད། ཨ་ནི་འདི་སེན་སས་འདི་དཔེ་གལ་ཆེན་པོ་རེད། ད་གནས་སྐབས་འདི་ལ་འདི་གལ་ཆེན་པོ་རེད་རོ། མ་འོངས་པ་ལ་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན་མ་རེད། ད་དཔེར་ན་གནས་སྐབས་འདི་ལ་འོང་། ང་ཚོ་སྨན་ཁང་འདྲ་བོ་ཅིག་ན་ཅིག་སྨན་ཁང་འདི་ལ་མཐུན་རྐྱེན་མང་ང་སྦྱར་ཐུབ་ཡ་མི་འབོར་མང་ང་ཤུགས་ཆེ་ཡོད་ན་ང་ཚོ་གི་ག་རེ་ལབ་པ་ཡིན་ན་བྱེད་ཐུབ་ཀྱི་རེད་ཁོང་ཚོ་གི། ཨ་ནི་སྲིད་དོན་གྱི་བྱེད་རོགས། ཨ་ནི་སྨན་ཁང་ནང་ལ་ལས་བྱེད་ཡིན་ན་བི་ང་ཚོ་མང་ང་བསྐོ་བཞག་བྱེད་ཐུབ་ཡ་འདྲ་བོ་དང་ཨ་ནི་ལམ་ཁ་འདྲ་བོ་བཟོ་དགོས་ཡོད་ན་རེད། དཔེར་ན་ད་འདི་འདྲས་ཁ་ས་ད་ག་རེ་མཐུན་རྐྱེན་སྦྱར་དགོས་ཡོད་ན་གི་ང་རང་ཚོ་སྐབས་སུ་དཔག་པའི་མི་འབོར་ལ་དཔག་པའི་གི་ཨ་ནི་སློབ་གྲྭ་ལོགས་ཀ་བཙུགས་དགོས་ཡོད་ལབ་པ་ཡིན་ན་རེད། འདི་འདྲས་ཀྱི་ཅིག་ང་རང་ཚོ་གི་མི་འབོར་གྲངས་བཤེར་དཔེ་ཤུགས་ཆེན་པོ་ཡོད་པ་ཡིན་ན་ཨ་ནི་འདི་གས་ཀྱི་པ་ཝར་ཡོད་རེད། ཨ་ནི་གཞུང་གི་འདི་གས་ཀྱི་ཐོབ་ཐང་ཡོད་རེད། ང་ཚོ་ལ་འདི་བྱེད་ཆོག་གི་རེད་བ། འདི་རེད། ད་འདི་མ་འོངས་པ་ལ་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན་འདི་དབུས་གཞུང་གི་འདི་མི་ཐོག་ནས་མི་ཐོག་གི་ཨ་ནི་རྒྱལ་རབས་འདི་བསྡད་ཀྱི་རེད། རྒྱལ་རབས་འདི་བསྡད་སོང་ན་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན་ད་ཕན་ཐོགས་འདི་ག་རེ་ཡོད་རེད་ལབ་ན་ང་ཚོ་གི་མི་རིགས་འདི་དེད་ཡོང་དུས་སྒང་ལ་ང་ཚོ་ད་ལྟ་ད་third generation ལབ་དགོས་རེད་བ། Second to third generation། ད་དེ་ནས་fourth generation, fifth generation ལབ་དུས་ང་ཚོའི་གི་སྤུ་གུ་འདི་གི་ སྤུ་གུ་དེ་ཚོ་པ་ཕ་ཆགས། པ་ཕ་གི་པ་ཕ་ཆགས་དུས་སྒང་ལ་དེ་གི་ཇེ་ནེ་རེ་ཤན་དེ་དུས་སྒང་ལ་ང་ཚོ་སེན་སས་ཀྱི་དེ་ག་ས་མི་འབོར་གྲངས་བཤེར་གྱི་ཕེ་ཌ་རལ་གྱི་གཞུང་གི་ཨ་ནི་དེ་མ་དེབ་དེ་ནང་ལ་བལྟས་པ་ཡིན་ན། ཝེབ་སའིཊ་ནང་བལྟས་པ་ཡིན་ན་ཆ་ཚང་ཁོ་རང་ཐོན་ཡོང་གི་རེད། ཨ་ནི་སྔོན་མ་ཁོ་ཚོ་ག་རེ་བྱེད་ཀྱི་འདུག་ང་ཚོ་དེ་བོད་པའི་གི་རིག་གཞུང་དེ་ཚོ་སྔོན་མ་ཨ་རི་ནང་ལ་མངའ་སྡེ་འདི་འདི་ནང་འདི་ག་འདུག་འདི་འདི་འདྲ་བྱེད་ཤག་ཁོ་ཚོ་ལས་ཀ་ག་རེ་བྱེད་ཀྱི་འདུག་འཚོ་གནས་ག་འདྲས་སྒང་ལ་སྐྱེལ་གྱི་འདུག་ཨ་ནི་ལི་ཝིང་སི་ཊའིལ་ག་འདྲས་བསྡད་འདུག་ཨ་ནི་ད་གང་ལྟར་ཆ་ཚང་བ་ཅིག་ཨ་ནི་དེ་མི་རབས་མང་པོ་ཅིག་ནས་མར་དེད་ཡོང་དུས་སྒང་ལ་ཆ་ཚང་སྐོར་ཧ་གོ་ཡོང་གི་རེད། ད་དེ་ཨ་ནི་ད་དེ་མིག་མཐོང་ལག་ཟིན་གྱི་ཁེ་ཕན་ག་རེ་ཡོད་རེད་ལབ་པ་ཡིན་ན། ངས་དཔེར་ན་དཔེ་བཞག་པ་རེད་བ། རྒྱ་གར་གྱི་སྤྱི་ཚོགས་རེད་བ། ད་ལྟ་ཁེ་ན་ཌ་ལ་ཡོད་ཞེས་པ་དམིགས་བསལ་གྱི་ཊོ་རོན་ཊོ་མི་སི་སཱ་ག་འདི་ཨེ་རི་ཡའི་ནང་ལོགས་ལ་for the last 20 years ནང་ལོགས་ལ་རེད་བ། ཁོང་ཚོ་ལ་ཐོབ་ཐང་ཤུགས་ཆེན་པོ་ག་ཚད་ཡོད་རེད། ད་ཁོང་ཚོ་གི་སེན་སས་དེ་དོ་སྣང་སྤྲད་ནས་ད་ཁོང་ཚོ་གི་ད་ལྟ་གཞུང་ནང་ལ་སིཊ་ག་ཚད་འདུག་ཁོང་ཚོ་ལ། ད་ལྟ་དཔོན་པོ་ཁ་ཤུགས་ཆེ་ཡ་མཐོ་རུ་མཐོ་ཚད་དེ་ཚོ་དང་ལས་ཀ་ཤུགས་ཆེན་པོ་སྐད་གྲགས་ཆེན་པོ་བྱེད་མཁན་ཚང་མ་རྒྱ་གར་རེད། དེ་ལ་རྒྱ་གར་གྱི་སྤྱི་ཁང་དེ་ཚོ་མཐོང་ཡོད་ན་ཁྱེད་རང་ཚོ་ད་མཐོང་ན་ཡིད་ཆེས་ཀྱི་མ་རེད། མཐུན་རྐྱེན་ལྟ་དང་། གཞུང་གི་ད་ལྟ་ཊི་རི་ལི་ཡན་དང་ད་ལྟ་དེ་ཆེ་རི་ཊི་མང་པོ་ཡོད་རེད། དེ་ཚོ་ལོ་རེ་རེར་ཕན་མི་ལི་ཡན་མི་ལི་ཡན་དང་དང་ལ་ནི་རག་གི་ཡོད་རེད། ད་ཁོང་ཚོ་ག་རེ་བྱས་ནས་རེད་ལབ་ན། ཁོང་ཚོ་གི་སེན་སས་མི་འབོར་གྲངས་བཤེར་དེ་ཤུགས་ཆེན་པོ་བྱས། ཀོ་མུ་ནི་ཊི་ཁོ་རང་ནང་ལ་དཔེ་ཤུགས་ཆེན་པོ་ཆགས་ནས། ད་ཉེ་ཆར་ད་ལྟ་འདི་ཀོ་མུ་ནི་ཊི་ཤུགས་ཆེ་དང་མ་ཆེ་གཉིས་ཀྱི་ད་ལྟ་དེ་ཨིསྚ་ཕྱོགས་ལ་མུ་སི་ལིམ་ཀོ་མུ་ནི་ཊི་དེ་ཚོ་འདི་སྐབས་ལ་ག་ལབ་དགོས་རེད་ད། ད་ལྟ་ལོག་ཌའུན་སྐབས་ལ་ཁོང་ཚོ་གི་ན་མཱཛ་པྲེ་ཡར་དེ་འདུག་ད་ལྟ་འདི་རྒྱ་གར་ལ་ཡོད་བ། ལའུ་སི་པི་ཀར་ནང་ཞོགས་ཀས་སྔ་པོ་ནས་ཨ་ལ་ལ་སྐད་རྒྱག་ཡས་བྱེད་བ། ད་འདི་བྱེད་ཆོག་གི་ཡོད་རེད། ད་ལྟ་ཁོང་ཚོ་གི་འདི་གས་ཀྱི་པ་ཝར་ཡོད་རེད། ད་བསམ་བློ་བཏང་། ཨ་ནི་མི་ཁ་ཤས་ཀྱིས་ག་ས་འདི་བྱེད་ཀྱི་འདུག་ཁོང་ཚོ་ལ་ག་ས་ད་ནེ་གེ་ཊིབ་ཀོ་མེན་ཊི་སྤྲད་དུས་སྒང་ལ་འདི་བྱས་ཡོད་མ་རེད། འདི་ང་ཚོ་གི་རང་དབང་འཕྲོག་གི་འདུག་པིས་ག་ལབ་དགོས་རེད། ད་འདི་སྐད་ཚ་བོ་བྱས་བྱས་ཨ་ནི་འདི་གནོད་སྐྱེལ་གྱི་འདུག་ལབ་དུས་སྒང་བྱེད་ཐུབ་ཀྱི་མི་འདུག་གས། འོ་དེ་འདྲ་རེད། ད་འདི་གས་ཀྱི་གནོན་ཤུགས་སྤྲད་ཐུབ་ཀྱི་ཡོད་རེད། ད་ང་ཚོ་འདི་སེན་སས་འདི་ད་ལྟ་ཨ་རིའི་མི་མང་འདི་ཚོ་བོད་པའི་ཨ་ནི་ང་རང་ཚོ་སྤྱི་མཐུན་ཚོགས་པ་དེ་ཚོ་ཡིན་ན་རེད། འདི་ཐོག་ལ་ཡིན་གཅིག་མིན་གཅིག་འདི་བྱེད་དགོས་འདུག་དོ་སྣང་སྤྲད་བྱས་ཨ་ནི་བཀའ་སློབ་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་རོ། སེན་སས་དེ་དཔེ་གལ་ཆེན་པོ་རེད། མ་འོངས་པ་ལ་དང་ད་ལྟ་དང་ཚང་མ་ལ་གལ་ཆེན་པོ་རེད། འོ་དེ་ད་དམིགས་བསལ་ཞུ་ཡས་ད་ག་རང་ཡིན། ད་དམིགས་བསལ་འོང་དེ་ཡིན། ཐུགས་རྗེ་གནང་། ཨ་ནི་ཚང་མ་བཱའི་བཱའི། ཨ་ནི་གཞུག་མ་དུས་ཚོད་རག་སོང་ན་ཨ་ནི་ཡང་བསྐྱར་བཅར་དགོས། ཨ་ནི་དེ་ནེག་སི་ཊི་དེ་ད་ལྟ་ང་འདི་བཟོས་ཡིན། ད་ད་ལྟ་བི་ཟ་ཀོན་སི་ལར་ཨིན་ཊར་བིའུ་དེ་ཚོ་ག་ཅིག་བཟོས་ཡིན་པ། ད་འདི་ཡང་དུས་ཚོད་སྟོན་དགོས་ཡོད་བ། ཨ་ནི་ནེག་སི་ཊི་ཝིག་བདུན་ཕྲག་གཉིས་རྗེས་ལ་ཡང་འདི་བཟོ་ཐུབ་པ་བྱེད་དགོས་ཞུ་ཡས་ཡིན་པ། ལགས་སོ། རྣམ་པ་ཚོ་ཐུགས་རྗེ་ཆེ། ཚང་མ་གཟའ་སྤེན་པ་སྤྲོ་བོ་ཡོང་བ་རེ་བ་ཡོད། ཐུགས་རྗེ་ཆེ། བཱའི་བཱའི།